གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་ན་པདྨོ་མིའི་རྣམ་རོལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་མང་ཡུལ་སྐྱིད་གྲོང་སྐྱིད་སྡུག་དབུས་རྒྱུན་ལས་ཁང་གི་གོ་སྒྲིག་འོག་ལ། མང་ཡུལ་སྐྱིད་གྲོང་དངོས་བྱུང་ལོ་རྒྱུས་ཀྱི་ཕྱག་དཔེ། ཇོ་བོ་ཝ་ཏི་བཟང་པོའི་སྲོལ་གཏོད་དང་རྣམ་ཐར་ཕྱོགས་བསྡུས་ཀྱི་ཕྱག་དེབ་གཉིས། དབུ་འབྱེད་གནང་ཡག་གི་མཛད་སྒོར་ཚོགས་བཞིན་འདུ་བའི་སྐྱབས་ཡུལ་དགེ་འདུན་པ་རྣམ་པ། མང་ཡུལ་སྐྱིད་སྡུག་གི་མཛད་གཙོ་རྣམ་པ། ལྷག་པར་དུ་རྩོམ་སྒྲིག་གནང་མཁན་གྱི་མཁས་དབང་རྣམ་པ། གཞན་ཡང་འདི་ཚོགས་བཞིན་འདུ་བ་ཚང་མ་ལ། བྱུང་རབས་ཀྱི་དོན་སྙིང་ལྡན་པའི་རྨད་དུ་བྱུང་བའི་ཕྱག་དེབ་གཉིས། དེ་རིང་དབུ་འབྱེད་གནང་ནས། འཇིག་རྟེན་མཁས་དགུའི་འདུན་ས་ལ་ཡར་འཇོག་གནང་ཐུབ་པ་དེ། རྨད་དུ་བྱུང་བའི་མཛད་རྗེས་ཅིག་དང་། སྤྱིར་འགྲོ་བ་མི་ལྷག་པར་དུ་རང་གི་ཡུལ་གངས་ཅན་གྱི་ལྗོངས་དེའི་རྒྱལ་བསྟན་མི་རིགས་ལས་རྒྱ་དང་བཅས་པ་ལ་ཡང་ཞབས་འདེགས་རྨད་བྱུང་ཅིག་བསྒྲུབས་པ་རེད། དེ་ཡིན་ཙང་ང་རང་སྙིང་ཐག་པ་ནས་དགའ་ཚོར་དང་རྗེས་སུ་ཡི་རང་དང་བཅས་ནས་ལེགས་སོའི་བསྔགས་བརྗོད་ཞུ་རྒྱུ་ཡིན། ལྷག་པར་དུ་རྩོམ་སྒྲིག་པ་རྣམ་པས་འབད་པ་ཆེན་པོའི་ཐོག་ནས་དེང་རབས་ཀྱི་ཉམས་ཞིབ་ཀྱི་ཐབས་ཇུས་དང་མཐུན་པ་བྱས་ནས་ཉམས་ཞིབ་གནང་ཡག་དང་། ཉམས་ཞིབ་གནང་བའི་རྗེས་ལ་དངོས་སུ་རྩོམ་སྒྲིག་གི་ཕྱག་ལས་ཀྱི་ཐོག་ལས་གནའ་དེང་གི་ལམ་སྲོལ་གཉིས་ཆ་དང་མཐུན་པ་བྱས་ནས་ཕུན་སུམ་ཚོགས་པ་གནང་ཤག་ཤག་ཡག་པོ་རེད་བསམ་གྱི་འདུག་ད་དེབ་འདི་གཉིས་ཀྱི་སྐོར་ལ་ཡ་གཏམ་བཤད་ཞུ་དགོས་རེད་ཟེར་ནས་མཛད་འཆར་ནང་ན་འདུག་བཀོད་གནང་ཤག་ཇོ་བོ་རང་བྱོན་ཝ་ཏི་བཟང་པོའི་ཕྱག་དེབ་དང་མང་ཡུལ་སྐྱིད་གྲོང་གི་དངོས་བྱུང་ལོ་རྒྱུས་ཕྱག་དེབ་གཉིས། ཕྱག་དེབ་གཉིས་ཐོག་བཀའ་སློབ་གནང་རྒྱུ། ཕྱག་དེབ་གཉིས་པོ་དེ་ད་ལྟ་གཞི་ནས་དབུ་འབྱེད་ཞུས་པ་རེད། བྱས་ཙང་ངས་དེ་ཀློག་ཡག་གོ་སྐབས་བྱུང་ཡོད་མ་རེད། སྤྱིར་བཏང་མདང་དགོང་མར་བསྐོར་རྒྱུ་བསྐོར་གནང་ཤག་དེ་མདང་དགོང་ཕྱི་པོ་ཆགས་པ་ཡིན་ཙང་། ཨ་ནི་ངས་དེ་ཀློག་ཡག་གོ་སྐབས་བྱུང་མ་སོང་། ཡིན་ནའི་གཉིས་ཆ་ལ་དཀར་ཆག་འགོ་བརྗོད་ཀྱི་དཀར་ཆག་དེ་བལྟས་པ་ཡིན། དེའི་ཐོག་ནས་གེ་སར་གྱི་སྒྲུང་ནང་ཅིག་ཡོད་རེད། དོན་མགོ་མཐོང་ཙམ་འབྱུང་མ་ཤེས་ཟེར་ནས་གསུང་ཡ་ཅོ་དེའི་བཟོ་འདྲ་བྱས་ནས། ས་བཅད་དེའི་ཐོག་ནས་ལྟ་དུས་སྐབས་ལ། ཕྱག་དེབ་གཉིས་པོ་དེ་གི་ག་ཚོད་ཕུན་སུམ་ཚོགས་པ་བྱུང་ཡོད་པ་དེ་རྟོགས་ཐུབ་པ་ཅིག་རེད་ཤག་ད་སྤྱིར་བཏང་ང་ཚོ་བོད་མི་རིགས་ཀྱི་ལས་དབང་ཟེར་ན་མི་འདུག་བོད་མི་རིགས་ཀྱི་ངོས་ནས་ཁ་ཕྱོགས་འགྲོ་བ་སྤྱི་ཡོངས་ནས་འཁྲི་བའི་ལས་འགན་ཟེར་ན་མི་འདུག་དེ་ག་རེ་རེད་ཟེར་ན། བོད་བརྒྱུད་ནང་བསྟན་དང་། ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་གདུལ་ཞིང་དུ་གཏོགས་པའི་མི་རིགས་ཁྱད་པར་བ་ཅིག་ཡིན་ཙང་། དེའི་ངོས་ནས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཆེད་དུ་འཁྲི་བའི་ལས་འགན་ག་འདྲ་ཞིག་ཡོད་རེད། དེ་སྒྲུབ་པ་ལ་ཡ་ག་རེ་ག་རེ་བྱེད་དགོས་ཡོད་རེད། དེ་བྱས་ཏེ་ཡང་ནས་ཡང་དུ་དྲན་གསོ་བཏང་ཡ་དང་ཡིད་འཇོག་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕྲུ་གུ་ཆུང་ཆུང་སྐབས་ལ་ བོད་ཀྱི་མི་རིགས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། མི་གསལ་བ་ཅིག་རེད་ཟེར་ནས་བཤད་བསྡད་པའི་སྐབས་ལ་གོ་བསྡད་པའི་སྐབས་ལ་དམིགས་བསལ་ཚོར་སྣང་གང་ཡོང་གི་མེད། ད་ད་ལྟ་ང་ཚོ་འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གནས་བབ་ལ་མཐོང་པའི་སྐབས་ལ་ཡ་ཨ་ནི་གཞི་ནས་ང་རང་ཚོ་ག་ཚོད་ཀྱི་སྐལ་བ་བཟང་པོ་ཡིན་པ་དང་བསོད་བདེ་ཆེན་པོ་ཡིན་པ་དེ་ཕྱིའི་འཇིག་རྟེན་གྱི་སྤྱི་ཡོངས་ཀྱི་གནས་སྟངས་དང་ལྷག་པར་དུ་དེ་རིང་སང་ཉིན་དེང་རབས་གོང་མ་ཞིག་ཡོད་རེད་པ། Post Modern Civilization། དེ་ནང་འཇིག་རྟེན་མི་རིགས་ཚང་མ་འགྲོ་གི་ཡོད་སྲིད་པ་རེད། དེའི་འགྲོ་སྟངས་དང་ང་རང་ཚོས་བརྒྱ་ཕྲག་བདུན་པའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་བསྡད་བཞིན་དུ་ད་དུང་ག་ཚོད་ཀྱི་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་མདུན་སྐྱོད་ཆེན་པོ་ཞིག་བྱས་ཡོད་པ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གནས་བབ་ཀྱི་ཐོག་ནས་མཚུངས་བསྡུར་བྱས་པ་ཡིན་ན་གཞི་ནས་ཤེས་ཐུབ་ཡག་ཞིག་རེད་འདུག་ཨང་། དེ་འདྲ་ཡིན་ཙང་ད་ལྟ་གཞི་ནས་ར་ར་འཕྲོད་ཀྱི་འདུག་བོད་གངས་ཅན་ལྗོངས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། སྤྱན་རས་གཟིགས་དེ་ཁ་བའི་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ལྷ་སྐལ་ཡིན་པ་དེ་ང་རང་ཚོས་སྒྲོ་བཏགས་བྱས་ནས་བཟོས་པ་ཅིག་མ་རེད། རྨོངས་དད་བྱས་ནས་ཆགས་བཞག་པ་ཅིག་མ་རེད། རྣམ་འདྲེན་བཞི་པ་སྟོན་པ་བདེ་བར་གཤེགས་པ་རང་ཉིད་ཀྱིས་མདོ་དང་རྒྱུད་མང་པོའི་ནང་ནས་ཞལ་གསལ་པོ་བྱས་ནས་ལུང་བསྟན་གནང་བཞག་པ་ཞིག་རེད། མང་ཆེ་བ་ཅིག་མཁྱེན་གྱི་ཡོད་ཀྱི་རེད། ད་ཡིན་ནའི་ཐུགས་སྣང་དྲང་ཡག་གི་ཆེད་དུ་ཁ་ཤས་ཀྱི་མིང་ཞུས་པ་ཡིན་ན། ཐོག་མ་མདོ་ལ་ཆ་བཞག་པ་ཡིན་ན། འཕགས་པ་ཟ་མ་ཏོག་བཀོད་པའི་མདོ། ད་ག་ནང་བཞིན་སངས་རྒྱས་ཕལ་པོ་ཆེའི་མདོ་གི་ནང་ནས་ཀུན་ནས་སྒོའི་ལེའུ། སྙིང་རྗེ་པདྨ་དཀར་པོ་དང་། དམ་ཆོས་པདྨ་དཀར་པོ། གཉིས་ཆར་གྱི་ནང་ལ། སྤྱན་རས་གཟིགས་དང་འབྲེལ་བའི་ལེའུ་ཟུར་བསྟན་ཡོད་པ་དེ་ཚོ་ནང་ལ་གཟིགས་པ་ཡིན་ན། གསལ་པོ་བྱས་མཁྱེན་ཡག་ཅིག་རེད། སྤྱིར་བཏང་གངས་ཅན་ལྗོངས་དང་ཁ་བའི་ལྗོངས་ཟེར་ཡ་དེ་འདུལ་བ་ལུང་གི་ནང་ལས་ཡོང་ཡག་ཅིག་རེད། ཡིན་ནའི་མདོ་གཞན་པ་ཚོའི་ནང་བལྟས་པ་ཡིན་ན། སྟོན་པ་འཇིག་རྟེན་བྱོན་པའི་སྐབས་ལ། ཤིང་ནགས་དང་ཆུ་བོ། རྒྱ་མཚོ་ལ་སོགས་མ་གཏོགས་འགྲོ་བ་མིའི་སྤྱི་ཚོགས་ཧ་ལམ་མེད་པའི་བཟོ་འདྲ་ཅིག་བྱས་སངས་རྒྱས་རང་ནས་འགྲོ་བ་མིའི་སྤྱི་ཚོགས་དེ་སྤྱན་རས་གཟིགས་ཀྱིས་སྤེལ་དགོས་ཀྱི་རེད་ཅེས་ནས་གསུངས་ཡོད་རེད། ད་ཡིན་ནའི་བྱུང་རབས་ཀྱི་ཉམས་ཞིབ་བྱེད་མཁན་ཚོས་བལྟས་པ་ཡིན་ན། སངས་རྒྱས་འཇིག་རྟེན་བྱོན་ནས་ལོ་2500་མ་གཏོགས་ཕྱིན་ཡོད་མ་རེད། བོད་ལ་འགྲོ་བ་མིའི་སྤྱི་ཚོགས་མི་རིགས་ངོ་བོ་དང་རྒྱལ་ཁབ་ངོ་བོ་ལ་ཕྲ་ཚུགས་ནས་ད་ལོ་2000་བརྒལ་འགྲོ་བ་རེད། དེ་ཙམ་དུ་མ་ཟད་པའི་གནའ་རྫས་སྔོག་འདོན་བྱེད་མཁན་ཚོས་བར་ལམ་རག་པའི་མིའི་རུས་ཤུལ་ལ་སོགས་པ་ཚུར་བལྟས་པ་ཡིན་ན། མི་ལོ་ཁྲི་ཕྲག་ཁ་ཤས་ཀྱི་སྔོན་ནས་བོད་ལ་མིའི་འགྲོ་བ་ཡོད་པ་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་འགལ་བ་ཟེར་མཁན་ཡོད་མ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ད་གིན་གོང་དུ་གསུང་མཁན་དུ་གསུངས་པ་ནང་བཞིན། དེའི་རིགས་རྒྱུད་ནས་བྱུང་བའི་བོད་པའི་མི་རྒྱུད་གཅིག་དང་། དེའི་སྔོན་ནས་ཡང་ས་ཆ་དེའི་གཡས་གཡོན་ལ་ཡ་གདོད་མའི་མི་རྒྱུད་གཞན་པ་ཡོད་མི་ཆོག་ཟེར་མཁན་ཡོད་མ་རེད། ད་ནང་བཞིན་རྒྱུད་ལ་ཆ་བཞག་པ་ཡིན་ན། དོན་ཡོད་ཞགས་པའི་རྒྱུད། པདྨ་ཅོད་པན་ཅན་རྒྱུད། པདྨ་དྲ་བའི་རྒྱུད། འཇམ་དཔལ་རྩ་བའི་རྒྱུད་ལ་སོགས་པ། དེ་ཚོ་ནང་ལ་ཞེ་པོ་ད་ལུང་བསྟན་གསལ་པོ་རེད། སྤྱན་རས་གཟིགས་དབང་ཕྱུག་བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བ། དཔེར་ན་ཉེ་བའི་སྲས་ཆེན་བརྒྱད་ལྟ་བུར་མཚོན་པ་ཡིན་ན། གང་ག་ལོ་སངས་རྒྱས་ཟིན་ན་ཡང་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས། སྤྱོད་པ་རླབས་པོ་ཆེ་བསླབ་བཞིན་པ་འདྲ་མཚུངས་རེད་དེ། དབང་ཕྱུག་ཞེས་པའི་མཚན་དེ་སྤྱན་རས་གཟིགས་ལ་མ་གཏོགས་ཡོད་མ་རེད། འཇམ་དཔལ་དབྱངས་དབང་ཕྱུག་ཟེར་ལབ་གི་མ་རེད། ཕྱག་ན་རྡོ་རྗེ་དབང་ཕྱུག་ཟེར་ལབ་གི་མ་རེད། སྤྱན་རས་གཟིགས་དབང་ཕྱུག་ཞེས་པའི་མཚན་དེ། ཡང་ཕལ་ཆེར་བྱང་ཆུབ་སེམས་དཔའ་གཞན་པ་གཅིག་གིས་དམ་ཆོས་པད་དཀར་གྱི་ནང་ལ་སངས་རྒྱས་ལ་བཀའ་འདྲི་ཞུས་ཡོད་རེད། བྱང་ཆུབ་སེམས་དཔའ་གཞན་པ་དང་མི་འདྲ་བ། སྤྱན་རས་གཟིགས་ཀྱི་མཚན་ལ་ཡ་དབང་ཕྱུག་ཟེར་སྦྱར་དགོས་པ་ག་རེ་ཡིན་ནམ། དེའི་ལན་ལ་ཡ་སངས་རྒྱས་ཀྱིས་ཐོག་མ་ཐུགས་བསྐྱེད་པ་ནས་བཟུང་སྟེ་བར་སྤྱོད་པ་བསླབ་ཚུལ་ཚུལ་མང་པོ་ཅིག་དྲངས་ནས། དེའི་སྒོ་ནས་དབང་ཕྱུག་ཞེས་པའི་མཚན་ཐོགས་པའི་འགྲེལ་བཤད་གནང་ཡོད་རེད། དབང་ཕྱུག་ཞེས་པ་དེ་འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་ཚོའི་ལུགས་ལ་ཡིན་པ་ཡིན་ན། འཇིག་རྟེན་བྱེད་པ་རང་གི་མིང་དེ་ཆགས་ཀྱི་ཡོད་རེད། ཨི་ཤྭར་ཟེར་ཏེ། ཨ་བ་ལོ་ཀི་ཏེ་ལ་ཡ་ཨི་ཤྭར་ཞེས་པའི་མཚན་དེ་སྦྱར་དགོས་པ་ག་རེ་ཡིན་ན་བསམ། ང་ཚོ་ནང་པས་འཇིག་རྟེན་གྱི་བྱེད་པ་པོ་ཁས་ལེན་གྱི་ཡོད་མ་རེད་དེ། ཡིན་ནའི་ནང་པའི་ནང་ལས་མིང་དེ་མི་འདྲ་བ་རབ་ཅིག་དང་། ནང་པའི་བསྟན་པ་འཇིག་རྟེན་བྱས་དར་བའི་སྐབས་ལ། མུ་སྟེགས་པའི་སྔོན་རབས་ཀྱི་གཏམ་མང་པོ་དར་ཚར་དུས་སྐབས་ལ། དབང་ཕྱུག་གི་མཚན་དེ་དམིགས་བསལ་ཅན་གྱི་རྒྱ་གར་གྱི་སྤྱི་ཚོགས་ནང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་རང་གིས་བོད་ཀྱི་འགྲོ་བ་དེ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་གདུལ་ཞིང་ཡིན་པ་དང་། བོད་ཀྱི་ཞིང་ཁམས་དེ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་འདུལ་བའི་ཁམས་ཡིན་པ། སྤྱན་རས་གཟིགས་དེ་བོད་མི་ཐུན་མོང་མ་ཡིན་པའི་ལྷ་སྐལ་ཡིན་པ་ཚོ་ད་གསལ་པོ་བྱས་ནས་མདོ་རྒྱུད་ནས་ལུང་བསྟན་པ་ཅིག་རེད། མདོ་རྒྱུད་ནས་ལུང་བསྟན་པ་རེད་ཟེར་ལུང་དྲང་དགོས་ཡ་དེ་ག་རེ་རེད་ཟེར་ན། འདི་ལྷ་སྐལ་ཡིན་དང་མ་ཡིན་ཟེར་ཡ་དེ་ང་ཚོས་ལས་སླ་པོ་བྱས་ནས་དཔོག་ཐུབ་ཡ་ཞིག་མ་རེད། ཤིན་ཏུ་ལྐོག་གྱུར་གྱི་གནས་ཅིག་རེད། ཤིན་ཏུ་ལྐོག་གྱུར་གྱི་གནས་ལ་ཡ་དཔྱད་པ་གསུམ་གྱིས་དག་པའི་ལུང་ཚད་མར་བཟུང་ནས། དེ་ལ་བརྟེན་ནས་དཔོག་དགོས་པ་ཡིན་ཙང་ལུང་བསྟན་དེ་བྱས་ཏེ་ཡང་ཡང་དྲང་དགོས་ཡ་གི་རྒྱུ་མཚན་དེ་རེད། དེ་ནང་ནས་ད་དུང་གསལ་བ་ཅིག་ལ་ཡ། བསྟན་བཅོས་ཀྱི་ནང་བཙལ་བ་ཡིན་ན། སྤྱིར་བཏང་བསྟན་བཅོས་མང་པོ་ཡོད་རེད། དེ་ནང་ནས་གལ་ཆེ་བ་རབ་དེ། བཀའ་གདམས་གླེགས་བམ་བཀའ་གདམས་ཕ་ཆོས། དེ་ནང་ལ་རྒྱལ་པོ་དད་པ་བརྟན་པོ་དང་རྒྱལ་པོ་དད་པ་ཤིན་ཏུ་བརྟན་པ་ལ་སོགས་པ་དེ་ཚོ་གི་འཁྲུངས་རབས་མང་པོ་གསུངས་ཡོད་རེད། དེ་ཚོ་ནང་ལ་ཡ། བོད་ལྗོངས་དེ་སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་གདུལ་ཞིང་ཡིན་པ་དེ་གསལ་པོ་ཞེ་པོ་བྱས་ནས་གསུངས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་མི་ཡི་འགྲོ་བ་སྤེལ། དམ་པའི་ཆོས་ཀྱི་དབུ་བརྙེས་པ་བྱས། དམ་པའི་ཆོས་སྲོལ་བཏོད། དར་ཞིང་རྒྱས་པར་མཛད་པའི་ཚུལ་དེ། ད་ནང་གསུང་བཤད་གནང་མཁན་གཞན་པ་ཚོས་གསུངས་གྲུབ་སོང་། ད་དེ་དང་གཅིག་པ་རེད། དེ་ནས་གཙོ་བོ་སྐུ་གསུང་ཐུགས་ཀྱི་རྟེན་བྱུང་བའི་སྐབས་ལ་ཡ། ད་བྱུང་རིམ་རགས་པ་བྱས་པ་ཡིན་ན། ཐོག་མ་གསུང་རྟེན་བྱུང་བ་ཡིན་ཟེར་ནས་ང་ཚོ་ད་རྒྱུན་ལྡན་གྱི་གསུང་ཚུལ་རབ་དེ་རེད། ལྷ་ཐོ་རི་གཉན་བཙན་གྱི་སྐབས་ནས་སྤང་སྐོང་ཕྱག་རྒྱ་པ་ལ་སོགས་པའི་ཕྱག་དཔེ་དེ་ཚོ་བོད་ལ་བབས་ཚར་ནས། གཉན་པོ་གསང་བའི་མཚན་ཐོག་ནས་འབྱོར་བ་བྱས། དེ་ནས་སྐུའི་རྟེན་ཐོག་མ་སྲོང་བཙན་སྒམ་པོའི་སྐབས་ལ་ཇོ་ཤཱཀ་གཉིས་ཀྱིས་མཚོན་པའི་དེ་བྱས་བྱུང་བ་རེད། ད་དེ་ཚོའི་ནང་ནས་ཐོག་མའི་བྱུང་རིམ་གྱི་ནང་ལ་ཡ། འཕགས་པ་མཆེད་བཞི་ཞུ་ཡ་དེ། ད་འཕགས་པ་མཆེད་བཞི་དང་མཆེད་ལྔ་དང་མཆེད་གསུམ་གྱི་ཐ་སྙད་མི་འདྲ་བ་ཡོད་པ་དེ་ད་གིན་ཞིབ་ཚགས་པོ་བྱས་ནས་གསུངས་སོང་། དེ་གསུང་ཚུལ་མི་འདྲ་བ་དངོས་བྱུང་གི་བྱུང་རབས་ཚོའི་ནང་ལ་མི་འདྲ་བ་ཡོད་བསྡད་པ་ཅིག་རེད། ད་མི་འདྲ་བ་ཡོད་པ་དེ་དེ་འགལ་བ་རེད་ཟེར་ནས་ལབ་དགོས་གལ་ཡོད་མ་རེད། གང་ལྟར། ཁ་ཤས་ཀྱིས་གསུམ་རྩལ་དུ་བཏོན་ནས་གསུངས་པ་རེད། ཁ་ཤས་ཀྱིས་བཞི་རྩལ་དུ་བཏོན་ནས་གསུངས་པ་རེད། ད་ད་ལྟ་ང་རང་ཚོས་དངོས་སུ་མཇལ་རྒྱུ་ཡོད་པ་དང་། བྱུང་རབས་ཀྱི་ཕྲེང་བ་གསལ་པོ་ཡོད་པ་ནང་ནས་མཆེད་བཞི་དེ་ཏོག་ཙམ་མང་ར་ཅིག་རེད། དེ་མཆེད་ལྔ་ཡང་ཡོད་མི་ཆོག་ཟེར་མཁན་ཡོད་མ་རེད། སྤྱིར་བཏང་ནས་སྟོན་པའི་སྐུ་ཡི་རྣམ་འགྱུར་སྟོན་པའི་སྐབས་ལ། རིགས་ལྔ་གི་ངོ་བོ་ལ་རྣམ་འགྱུར་སྟོན་ཡག་དེ། སྔགས་ཕྱོགས་ནས་བལྟས་པ་ཡིན་ན་ཡོངས་གྲགས་ར་ཅིག་རེད། གཞི་ཡི་གནས་སྐབས་ལ་སྦྱང་གཞི་ཕུང་པོ་ལྔའམ་འབྱུང་བ་ལྔ་དག་པའི་དག་ཆ་ལ་ཡ་ གཞི་སྒྱུ་འཕྲུལ་རྒྱལ་བ་རིགས་ལྔ་ལ་ཤར་བ་ཡིན་ཙང་། སྤྲུལ་པའི་རྣམ་འགྱུར་བསྟན་པའི་སྐབས་ལ་ཡང་རྣམ་འགྱུར་ལྔ་བསྟན་པ་དེ་འདྲའི་མང་པོ་ཡོད་བསྡད་པ་ཅིག་རེད། ད་དེ་ནང་ནས་ཝ་ཏི་བཟང་པོ་དེ་སྐྱིལ་ཀྲུང་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། དུས་རྒྱུན་རིང་པོ་གཅིག་གི་བར་དུ་སྐྱིལ་ཀྲུང་ལ་བཞུགས་ནས་འཇིག་རྟེན་འགྲོ་བ་སྤྱིའི་དོན་མཛད་པ་ཅིག་ཡིན་ཙང་། ད་ད་རེས་ཁོང་གི་བསྟོད་པ་དང་གསོལ་འདེབས་དང་རྣམ་ཐར་གང་ཡོད་པ་དེ་ཕྱོགས་གཅིག་ཏུ་བསྡོམས། དེ་དང་ལ་དེ་སྒང་ལ་དཔྱད་ཞིབ་བྱས་ནས་ཡག་པོ་ཞིག་བྱུང་ཤག་ལྷག་པར་དུ་སྔོན་གྱི་བྱུང་རབས་རྙིང་པ་གང་ཡོད་པ་དེ་བསྡུ་ཐུབ་པ་དང་། ཨ་ནི་བྱུང་རབས་གཞན་པ་ནས་ག་འདྲ་ག་འདྲ་གསུངས་ཡོད་པ་དེ་ཚོ་དངོས་སུ་རང་ལུང་དྲངས་ནས་འདི་ནང་ལ་མར་བཀོད་པ་དེ། སྤྱིར་བཏང་ནམ་རྒྱུན་དེབ་ཀྱི་འབྲི་སྟངས་རབ་བྱས་པ་ཡིན་ན། དམིགས་བསལ་བ་ར་ཅིག་རེད། ད་དམིགས་བསལ་བ་དེ་དགོས་མཁོ་ཆེན་པོ་དང་དགོས་མཁོ་ཆེན་པོ་ཡོད་པའི་དམིགས་བསལ་བ་བྱུང་ཤག་ང་དེ་དགའ་པོ་ཞེ་དྲག་བྱུང་། གང་ནས་གདན་དྲངས་པ་དེ། སྔོན་གྱི་གསུང་ཚུལ་མང་པོ་མི་མཐུན་པ་ཤ་སྟག་རེད་ཅིག་རེད། ད་ཡོངས་གྲགས་ལ་ཡ། ཙན་དན་གྱི་ནགས་ཚལ་ཟེར་ཡ་དེ་ཕལ་ཆེར་བལ་ཡུལ་གྱི་གཡས་གཡོན་ཅིག་ལ་ཡོད་པ་རང་ཅིག་ལ་ཡ། མང་ཆེ་བ་ཅིག་དེ་ངོས་འཛིན་གནང་གི་འདུག་ཨང་། ཡིན་ནའི། ཡིག་རྙིང་ཁ་ཤས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། དེའི་ལུང་པ་དེ་རི་བོ་འབིགས་བྱེད་དང་ཐག་ཉེ་བ་ཡིན་ཟེར་ནས་གསུང་ཡ་ཅིག་ཡོད་རེད། རི་བོ་འབིགས་བྱེད་དེ་རྒྱ་གར་ནང་ལ་གཅིག་མ་གཏོགས་ཡོད་མ་རེད། དེ་ད་ལྟ་རྒྱ་གར་ནང་ལ་ཡོད་རེད། ཡུ་པི་དང་བལ་ཡུལ་གྱི་ས་མཚམས་ནས་འགོ་བཙུགས་པ་རེད། ད་གོ་རག་པུར་གཡས་གཡོན་དེ་བ་ཅིག་ནས་འགོ་བཙུགས་བྱས། ད་ཡུ་པི་ནས་མར་བརྒལ་ནས་ཕལ་ཆེར་མངའ་སྡེ་གཞན་པ་གཅིག་གཉིས་ནང་ལ་ཡོད་རྒྱུ་རེད་བསམ་འདུག་རིང་པོ་ཅིག་གས་མ་རེད། འབིགས་བྱེད་ཞེས་པ་དེ་བོད་སྐད་རེད་བ། དེ་ད་ལྟ་མིང་དེ་རྙིང་པ་ཁོ་རང་བསྡད་ཡོད་རེད། བིན་དྷི་ཡ་ཟེར་ནས། བིན་དྷི་ཡ་ཨན་ཅལ་ཟེར། བིན་དྷི་ཡ་གི་རི་རྒྱུད་དེ། ད་ང་ཚོ་ཝཱ་ར་ཎ་སི་བསྡད་པའི་སྐབས་ལ་ཡ། བིན་དྷི་ཡ་གི་རི་ལ་ཕྱིན་པ་ཡིན་ན། ཆུ་ཚོད་1་ཙམ་མ་གཏོགས་འགྲོ་བ་མ་རེད། བྱས་ཙང་དེ་དང་ཐག་ཉེ་བའི་ཡུལ་ཅིག་ཡིན་པ་དང་། ལུང་པ་ག་རེ་ཟེར། དཔེ་ཆ་ཁ་ཤས་ནང་ལ་མོན་ཡུལ་ཟེར་ནས་བྲིས་ཡོད་རེད། དེ་ནས་ཧ་རི་ཙན་དན་གྱི་ནགས་ཟེར་དེ་ཚོ་བྲིས་ཡོད་རེད། ད་ད་ལྟའི་ས་ཆའི་ཆགས་བབ་བལྟས་པ་ཡིན་ན། ཧ་རི་ཙན་དན་གྱི་ནགས་དེ་རྒྱ་གར་ནང་ལས་ལྷོ་ཕྱོགས་ལ་སྦས་རེད་མ་གཏོགས་རྒྱ་གར་བྱང་ཕྱོགས་ལ་ཙན་དན་མི་སྐྱེ་བ་དེ་མ་རེད། རྒྱ་གར་བྱང་ཕྱོགས་ལ་ཙན་དན་བཏབ་ན་སྐྱེ་ཡ་ཅིག་རེད། ཝཱ་ར་ཎ་སི་དེ་བ་ལ་བཏབ་བཞག་པ་དེ་འདྲས་ཡོད་རེད། ཡིན་ནའི་རང་བྱུང་གི་ཙན་དན་གྱི་ནགས་ཚལ་དེ་རྒྱ་གར་བྱང་ཕྱོགས་ལ་དཀོན་པོ་རེད་ཅིག་རེད། ཡིན་ནའི་བིན་དྷི་ཡ་ཅལ་གྱི་རི་བོ་འབིགས་བྱེད་ཀྱི་མཚན་ཡོད་པ་ཡིན་ཙང་། ད་ལྟ་དེབ་འདི་ནང་ལས་དེའི་སྐོར་ལ་དགེ་འདུན་ཆོས་འཕེལ་གྱི་གནས་ཡིག་ནས་ལུང་དྲངས་བྱས་བྲིས་བཞག་དེ་བྱས་དུས་སྐབས་ལ་ད་ཕལ་ཆེར་བལ་ཡུལ་ནས་བརྩིས་པ་ཡིན་ན་བལ་ཡུལ་གྱི་ནུབ་མཐའ་རབ་ཅིག་རྒྱ་གར་གྱི་ས་མཚམས་འདྲེས་པ་རབ་ཅིག་དེ་འདྲས་བྱས་ནས་ཡིན་དགོས་ཀྱི་རེད། ཡིན་པ་ལ་ཆ་བཞག་པ་ཡིན་ན། གཞུང་རྙིང་པ་དེ་ཚོ་བཏོན་འདུག་ཟེར་བ་ཡིན་ན་མི་འགྲིག་པ་ཨ་ཡོད་བསམ་བསམ་རེ་ཅིག་རེད། ད་ཙན་དན་ནས་རང་བྱུང་ལ་བྱོན་པ་དེ་ཡོངས་གྲགས་རེ་ཅིག་རེད། ད་དེ་ལ་ཡ་མཚན་འདོགས་སྟངས་མི་འདྲ་བ། དཔེར་ན་དང་པོ་དེ་ལ་ཡ་ཇོ་བོ་འབུལ་ཁང་ཟེར་ཡ་དང་ཇོ་བོ་འབུལ་ཁང་ཟེར་ཡ་དང་ཇོ་བོ་དབུ་ཁང་ཟེར་ཡ་དེ་འདྲས་ཀྱི་ད་ཡི་གེ་བྲིས་ད་མ་ད་ད་དེ་ཚོ་བོད་སྐད་ཡིན་ན་རྒྱ་གར་གྱི་སྐད་ཡིན་ན་བལ་པོའི་སྐད་ཡིན་ན་མཐའ་གཅིག་ཏུ་ཚིག་ཐག་གཅོད་ཁག་པོ་རེད། དེ་ནང་བཞིན་རྒྱ་མ་ལི་ཞུ་ཡ་དང་། འཛམ་གླིང་དཀར་མོ་ཞུ་ཡ་དེ་ཡི་ད་དོན་དག་གཅིག་པ་རེད། ཡིན་ནའི་མཚན་གྱི་བརྗོད་སྟངས་མི་འདྲ་བ། དེ་ནས་ཝ་ཏི་བཟང་པོ་ད་མཚན་གཅིག་པ་རེད་ཅིག་རེད། ད་རྒྱུན་རིང་ཤོས་ད་ལོ་ཀེ་ཤྭ་ར་དེ་གཉིས་པོ་དེ་ད་ལྟ་ང་ཚོ་གཞན་པ་དེ་བྱས་ངས་གཞན་པ་དེ་བྱས་གཞན་པ་གཉིས་པོ་དེ་ད་བཞི་ལ་བརྩིས་པ་ཡིན་ན། ལྔ་ལ་བརྩིས་པ་ཡིན་ན་གཞན་པ་གསུམ་པོ་དེ་ག་པར་ཡོད། མཇལ་ཡག་ཡོད་དམ་མེད་ངས་ཤེས་ཀྱི་མེད། ཡིན་ནའི་ཕྱག་དེབ་འདིའི་ནང་ལ་ལྔ་ཀ་གི་སྐུ་པར་བཏོན་བཞག་དེ་ཡིན་དུས་གང་ཁྱེད་རང་ཚོས་དེ་ག་པར་ཡོད་པ་དང་ཚུར་ར་འཕྲོད་པ་ཏན་ཏན་བྱུང་ཡོད་རེད་བསམ་འདུག་དེ་ང་རང་ལས་གསར་པ་ཡིན། ཝ་ཏི་སམ་བྷོ་དང་ལོ་ཀེ་ཤྭ་ར་ལས་གཞན་པའི་འཕགས་པ་ཁྱེད་གཉིས་པོ་དེ་ག་པར་བཞུགས་ཀྱི་ཡོད་པ་དང་ག་པར་མཇལ་རྒྱུ་ཡོད་པ་སྔས་མ་ཤེས་ཀྱི་ཡོད་མ་རེད། བློ་སྐྱེད་གསར་པ་མང་པོ་རག་ཡ་འདུག་ད་དེའི་ནང་ནས་དང་པོ་གཉིས་པོ་དེ། ཡང་ན་དང་པོ་གསུམ་པོ་དེ་རྒྱ་བལ་གྱི་འགྲོ་བའི་དོན་གཙོ་བོར་གནང་མཁན་ཅིག་ལ་ཡ་ཐོག་མ་ནས་ལུང་བསྟན་དག་རེད། ད་བོད་ཀྱི་ཡུལ་གྱི་ཐུན་མོང་མ་ཡིན་པའི་འགྲོ་དོན་གནང་མཁན་དེ་ཝ་ཏི་སམ་བྷོ་དང་ལོ་ཀེ་ཤྭ་ར་གཉིས་པོ་དེ་རེད། ད་ལོ་ཀེ་ཤྭ་ར་ཐོག་མ་གདན་དྲངས་པ་ནས་བྱས་ནས་ཕལ་ཆེར་གཏན་འཇགས་ར་བོ། གྲུ་འཛིན་ཕོ་བྲང་གཉིས་པ། གྲུ་འཛིན་གཉིས་པའི་ཕོ་བྲང་པོ་ཏཱ་ལ་ལ་ཡ་ཆོས་རྒྱལ་གྱི་ཐོག་མ་འབྱོར་བ་ནས་བཟུང་སྟེ་བར་སྐབས་ཅིག་ལ་ཡ་སྐྱིད་ཤོད་འདི་པས་མར་ཞུས། ཨ་ནི་རྗེས་མ་ཅིག་སྟོང་འཁོར་དགོན་དེ་བ་ལ་མར་ཕྱིན་པ་ཅིག་ད་དེ་ལོ་མང་པོ་གས་གནས་ཡོད་ས་མ་རེད། དེ་ནས་སོག་པོ་ཡོང་པའི་སྐབས་ལ་ཡ། ཇུན་གར་གྱི་ཁོངས་གཏོགས་རྒྱལ་མོ་གཅིག་གིས་ཡར་གདན་འདྲེན་ཞུས་བྱས། ག་རེ་ཟ། རྗེས་མ་སྐབས་དེ་དུས་ཀྱི་སོག་པོའི་རྒྱལ་མོ་གཅིག་གིས་ཡར་གདན་འདྲེན་ཞུས་ནས་ཡོང་པའི་བྱུང་རབས་ཅིག་ཡོད་རེད། ད་གཙོ་ཆེ་བ་རབས་ཅིག་གྲུ་འཛིན་གཉིས་པ་རང་ལ་བཞུགས་པ་རེད། ད་ཝ་ཏི་སམ་བྷོ་གྲུ་འཛིན་གཉིས་པ་དང་སྐྱིད་གྲོང་གཉིས་ཆ་ལ་རྒྱུན་དུ་ད་བཞུགས་མཁན་གྱི་ཕལ་ཆེར་ད་ཕྱིར་འབྲལ་མ་ཚུགས་པ། བལ་པོའི་འཁྲུག་པའི་སྐབས་ལ་ཡིན་ན་ཡང་དབུས་ལ་མར་གདན་འདྲེན་ཞུས་པ་མ་གཏོགས་ཕ་རོལ་པོའི་ཉེས་སྐྱོན་བཏང་ཡག་དང་གཞན་ལ་གདན་འདྲེན་ཞུ་ཡག་རབས་དེ་འདྲས་བྱུང་ཡོད་མ་རེད། ད་ད་གིན་གསུངས་པ་ནང་བཞིན་རེད། རྒྱལ་བ་ལྔ་པའི་སྐབས་ལ་ཟླ་བ་དགུ་ཙམ་པོ་ཏཱ་ལ་ལ་བཞུགས་པ་དང་། རྒྱལ་བ་བརྒྱད་པའི་སྐབས་ལ་ཕལ་ཆེར་ལོ་དགུ་ཙམ་པོ་ཏཱ་ལ་ལ་བཞུགས་པ། དེ་ནས་ཡང་བསྐྱར་དུ་དེ་བྱས་པ། ད་67་ནས་ཁོང་སྐྱབས་མགོན་ཆེན་པོའི་གཟིམ་ཆུང་རང་ལ་བཞུགས་བྱས་ཡོད་རེད། ཏན་ཏན་ད་མ་འོངས་པ་ལ་གོང་ས་མཆོག་གི་ཐུགས་རྗེ་དང་ཐུགས་ཀྱི་ཡིད་ཆེས་ཡོད་པ་ནང་བཞིན། བོད་དོན་བདེན་མཐའ་གསལ་བའི་སྐབས་ལ་སླར་ཡང་སྐྱིད་གྲོང་རང་ལ་ཡ་ཕེབས་ཡག་གོ་སྐབས་ཅིག་ཏན་ཏན་ཡོང་གི་རེད་བསམ་སྟེ་ང་ཚོ་ད་ཡིད་ཆེས་གཙང་མ་བྱེད་ཀྱི་ཡོད། གང་ལྟར་ཝ་ཏི་སམ་བྷོའི་གཏན་འཇགས་ཀྱི་བཞུགས་ཡུལ་དེ་ཐོག་མ་རང་སྐྱོང་ལ་ཕེབས་པ་ནས་བཟུང་སྟེ་མང་ཡུལ་རང་ལ་ཆགས་བསྡད་པ་ཅིག་རེད། ཝ་ཏི་སམ་བྷོ་ཡིན་རྒྱུ་ད་ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཤིང་ལས་གྲུབ་པའི་སྐུ་འདྲ་ཅིག་རེད། ཡིན་ན་ཡང་ཤིང་ལས་གྲུབ་པའི་སྐུ་འདྲ་དེ་སྐུ་འདྲ་གཞན་པ་དང་གཅིག་པ་བྱས་ནས་སྔོན་གྱི་མཁས་པ་དེ་ཚོས་བརྩིས་གནང་མི་འདུག་བ། ང་ཁ་སང་ཉེ་ཆར་རང་དོ་སྣང་བྱུང་། སྐུ་འདྲའི་བྱུང་བ་བྲིས་པ་ཡིན་ན། དེ་ལ་ཡང་མིན་ན་དཀར་ཆག་ཟེར་ལབ་ཀྱི་རེད། བོད་ལ་ཡ་བྱམས་པ་ལ་སོགས་པ་དེ་འདྲའི་སྐུ་འདྲ་ཆེན་པོ་གསར་པ་བཞེངས་པའི་སྐབས་ལ་ཡ། བཞེངས་པའི་རྗེས་ལ་སྐུ་འདྲ་དེའི་མདུན་ཁང་ནང་ལ་ཡ། དེ་བཞེངས་ལུགས་བཞེངས་སྟངས་དང་ནང་གཟུངས་ག་རེ་ཡོད་པ་ལ་སོགས་པ་དེ་ཚོས་བྲིས་པའི་སྐབས་ལ་ཡ་དཀར་ཆག་ཟེར་ལབ་ཀྱི་རེད། ཡང་མིན་ན་གནས་ཡིག་ཟེར་ལབ་ཀྱི་རེད། ཡང་མིན་ན་སྟེང་ཐོག་ཟེར་ལབ་ཀྱི་རེད། གཙུག་ལག་ཁང་དང་པོ་ཏ་ལ་སོགས་པ་དེ་ཚོའི་གནས་ཡིག་ཡོད་རེད། ཡིན་ནའི་སྐུ་འདྲ་གཅིག་ལ་ཡ་རྣམ་ཐར་ཟེར་ཡ་གཅིག་ཡོད་མ་རེད། ཕལ་ཆེར་ངས་ཤེས་ཚུལ་ད་སྤྱིར་བཏང་བོད་ཀྱི་ངག་གི་རང་བཞིན་དེ་ཧ་ཅང་རྒྱ་ཆེ་བ་ཡིན་ཙང་། ང་ཚོས་མ་མཐོང་བ་ཙམ་གྱིས་ཡོད་མ་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་ངས་མཇལ་མ་མྱོང་། སྐུ་འདྲ་གཞན་པ་ག་འདྲས་ཅིག་གི་ཡ་རྣམ་ཐར་ཟེར་ཡ་ཅིག་ཡོད་ཅིག་ད་ཝ་ཏི་སམ་བྷོའི་བྱུང་རབས་ལ་ཡ་རྣམ་ཐར་ཞེས་པའི་ཐ་སྙད་འཁོད་པ་ཁ་ཤས་ཅིག་འདུག་བ། བྱས་ཙང་རྣམ་ཐར་ཟེར་ཡ་དེ། མི་གསོན་པོའི་ཚུལ་བསྟན་ནས་ཕེབས་མཁན་གྱི་བླ་མ་དེ་ཚོས་སྤྱིར་བཏང་རྣམ་ཐར་ཞེས་པའི་ཚིག་དེ་བོད་པའི་ཐུན་མོང་མ་ཡིན་པའི་བརྗོད་སྟངས་ཅིག་རེད། རྒྱ་གར་ནང་ལོགས་ལ་སྐུ་ཚེའི་བྱུང་རབས་ལ་ཡ་རྣམ་ཐར་ཞེས་པའི་ཚིག་དེ་རྒྱ་རེ་ལུགས་སྲོལ་ཡོད་མ་རེད། ད་བོད་ལ་ཡ་རྣམ་ཐར་ཞེས་པའི་ཐ་སྙད་དེ་བླ་མ་སྐྱེས་ཆེན་དམ་པ་ཚོས་སྐུ་ཚེའི་བྱུང་བ་ལ་སྦྱར་བའི་དུས་ཚོད་དང་པོ་ག་དུས་བྱུང་བ་ཡིན་ཞིབ་འཇུག་བྱས་ཡོད་མ་རེད་དེ། ཡིན་ནའི་ད་དེ་གསལ་པོ་ཆགས་ཡ་ཅིག་ལ་དེ་བོད་པའི་ཐུན་མོང་མ་ཡིན་པའི་བརྗོད་ཚུལ་ཅིག་རེད། སྤྱིར་བཏང་རྣམ་ཐར་ཞེས་པ་དེ་ཚིག་ཁོ་རང་ངོ་གདོང་གི་ཆ་ནས་བྱས་པ་ཡིན་ན། སྐུ་ཚེའི་བྱུང་བ་ལ་སྐུ་ཚེའི་ལོ་རྒྱུས་ལ་ང་རང་ཚོས་ཐ་སྙད་དེ་ཆེད་དུ་གཉེར་ནས་མ་སྦྱར་བ་ཡིན་ན། ཁོ་རང་ཚིག་གི་ནུས་པའི་ཆ་ནས། ཚིག་གི་ངོ་གདོང་གི་ནུས་པའི་ཆ་ནས་གོ་ཡ་ཡོད་པ་ཅིག་མ་རེད་པ། བྱས་ཙང་ཝ་ཏི་བཟང་པོ་ལ་ཡ་བྱུང་བ་འབྲི་མཁན་དེ་ཚོས་གང་ཟག་ཅིག་གི་བྱུང་བ་བྲིས་པ་ནང་བཞིན། མི་ཡི་གཟུགས་སུ་འདུས་པའི་གང་ཟག་ཅིག་གི་བྱུང་བ་བྲིས་པ་ནང་བཞིན་བྲིས་གནང་འདུག་བ། བྱས་ཙང་ལྷག་པར་དུ་རྒྱལ་བ་ལྔ་པའི་སྐབས་ལ་རྒྱུན་རིང་པོ་ཕོ་བྲང་ལ་བཞུགས་ཡོད་མ་རེད་དེ། དུས་ཚོད་ཐུང་ཐུང་ཅིག་བཞུགས་པའི་རིང་ལ་ཡ། མཛད་འཕྲིན་རླབས་ཆེན་གནང་ཡོད་རེད། གསང་བ་རྒྱ་ཅན་གྱི་ནང་ལ། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོས་གཙོ་བོར་གྱུར་པའི་དཀྱིལ་འཁོར་བཀོད་པ་ཁ་ཤས་ཅིག་ད་ཁ་ཤས་ཅིག་ད་ངས་གསལ་པོ་དྲན་གྱི་མི་འདུག་སྟེ་གསུངས་འདུག་གང་ལྟར་འཕགས་མཆོག་གཉིས་མཉམ་དུ་བཞུགས་པའི་སྐབས་ལ་ཡ་ལོ་ཀེ་ཤྭ་ར་དང་ཝ་ཏི་བཟང་པོ་མཉམ་དུ་བཞུགས་པའི་སྐབས་ལ་ཡ། གཉིས་ཀའི་ཐུགས་ཀ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས་ནས། དེ་ནས་གསང་བ་རྒྱ་ཅན་གྱི་ཆོས་སྐོར་བྱས་ཏེ་གནང་བ་ཀུན་གཟིགས་ལྔ་པ་ཆེན་པོས་གསང་བ་རྒྱ་ཅན་ནང་གསལ་པོ་བྱས་ཡོད་རེད། དེ་ཡིན་ཙང་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཝ་ཏི་བཟང་པོ་ལ་དམིགས་བསལ་གྱི་དེ་གནང་ཡག་དེ། ཐུགས་སྨོན་གནང་ཡག་དེ། ཁོ་སྔ་མོ་ནས་སྐུ་ཕྲེང་རིམ་བྱོན་ནས་འབྲེལ་བ་ཡོད་པའི་གནས་སྟངས་ཅིག་གི་ཐོག་ནས་རེད་མ་གཏོགས་དམིགས་བསལ་གྱི་མ་རེད། བྱས་ཙང་ཧོན་སུར་ལ་མར་གདན་འདྲེན་ཞུས་པ་དང་རྡ་རམ་ས་ལར་བཞུགས་པ་གཉིས་ག་རེ་འགྲོ་དོན་ཆེ་བ་ཡོད། ༸གོང་ས་མཆོག་གིས་ཝ་ཏི་བཟང་པོ་རང་གི་སྐུ་མདུན་ལ་གཟེངས་རྟགས་གནང་བའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ལ་བཞུགས་ཡ་དེ་བབས་གནང་བ་རེད། དེ་ལ་བརྟེན་ནས་ཏན་ཏན་འགྲོ་དོན་ཡང་ཆེ་བ་བྱུང་ཡོད་པ་དེ་བཤད་མ་དགོས་རེད་བསམ་གྱི་འདུག་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པ་ག་རེ་ག་རེ་ཡོད་ད་ང་ཚོས་ཤེས་ཀྱི་ཡོད་མ་རེད་པ། ཡིན་ནའི་ཐུན་མོང་དུ་༸གོང་ས་མཆོག་གིས་རྒྱུན་དུ་བཀའ་གནང་ཡ་ལ་ཡ། ཝ་ཏི་བཟང་པོའི་ཞལ་རས་དེ་ག་དུས་ཡིན་ནའི་རྣམ་འགྱུར་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་པ་དེ་ད་ལྟ་གསང་བ་ཟེར་མཁན་མ་རེད། ཡོངས་གྲགས་རེད། སྐབས་རེ་དེ་རིང་ཝ་ཏི་བཟང་པོ་ཞལ་མདངས་རྒྱས་པོ་འདུག་དེ་རིང་ཝ་ཏི་བཟང་པོ་འཛུམ་མི་འདུག་གསུངས། དེ་འདྲ་བྱས་ནས་ཡང་སེ་བཀའ་གནང་བསྡད་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེའི་ཐོག་ནས་སྤོས་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་བཞུགས་ནས། ༸གོང་ས་མཆོག་དང་མི་དང་མི་ནང་བཞིན་ཕར་ཚུར་བཀའ་མོལ་གནང་ཡ་དང་གསང་བ་བསམ་གྱིས་མི་ཁྱབ་པའི་ཆོས་རྒྱུན་ལ་སོགས་གནང་ཡ་དེ་འདྲའི་ཏན་ཏན་ཡོང་བསྡད་ཀྱི་ཡོད་རེད་བསམ་དྲན་གྱི་ཡོད། ད་དེ་འདྲས་ཀྱི་རླབས་ཆེན་གྱི་ཆོས་ཕྱོགས་ཀྱི་བྱ་གཞག་འདི། སྤྱིར་བཏང་འཕགས་པ་འཇིག་རྟེན་དབང་ཕྱུག་རང་གི་འཕྲིན་ལས་ལས་གྲུབ་པ་ཅིག་ད་རེད་དེ། སངས་རྒྱས་ཀྱི་འཕྲིན་ལས་ཡིན་ན་ཡང་འཕྲིན་ལས་འཇུག་པའི་སྒོ་ཅིག་ང་རང་ཚང་མ་ལོ་གང་ཟག་ཕལ་པའི་སྐྱེ་བ་ལེན་པ་ཡིན་ཙང་ཡོད་དགོས་རེད་བ། དེ་ཡིན་ཙང་རྫོང་དཀར་ཆོས་སྡེའི་དགེ་འདུན་པ་དེ་ཚོས་59ལོ་ལ་བོད་ནས་བལ་ཡུལ་ལ་གདན་འདྲེན་ཞུ་ཐུབ་པ། དེ་ནས་བལ་ཡུལ་ནས་67ལོ་ལ་རྒྱ་གར་ལ་གདན་འདྲེན་ཞུ་ཐུབ་པ། དེ་ཡང་རྡ་རམ་ས་ལ་རང་གདན་འདྲེན་ཞུས་རྒྱལ་བ་རིན་པོ་ཆེའི་སྐུ་མདུན་བར་དུ་རྩིས་སྤྲོད་གནང་ཐུབ་པ་དེ། ད་སྐབས་དེ་དུས་དགེ་འདུན་པ་ཚོ་ཡོད་འགྲོ་མེད་འགྲོ་ག་འདྲ་ཡིན་ནའི་ཞེ་པོ་ཅིག་ལྷག་ཡོད་རྒྱུ་མ་རེད། ད་ཁོ་ཚོའི་དངོས་གནས་རླབས་ཆེན་གྱི་བྱ་གཞག་ཆེན་པོ་རེད། དེ་ཚོ་ཡང་ང་རང་ཚོས་རྗེས་དྲན་བྱེད་དགོས་པ་རེད། བཀའ་དྲིན་རྗེས་དྲན་བྱེད་དགོས་ཡ་རེད། ཁོ་རང་ཚོས་འགན་ར་བོ་འཁྱེར་ནས་དེ་འདྲའི་ཕྱག་ལས་གནང་མེད་པ་ཡིན་ན། སྙིགས་མའི་དུས་འདི་འདྲའི་ལ་ཡ་གནའ་སྔ་མ་ནང་བཞིན་ཝ་ཏི་བཟང་པོ་ཞབས་རང་གིས་བཅགས་ནས་ཕེབས་ཡ་ལ་སོགས་པ་དེ་ཚོ་དུས་ཀྱི་དབང་གིས་ད་ལྟའི་སྐྱེ་འགྲོའི་གནས་བབ་ལ་ཡ་དེ་འདྲའི་ངོ་མཚར་གྱི་བྱུང་བ་དེ་བྱས་ཏེ་ཡོང་ཐུབ་ཡ་ཅིག་མ་རེད། བྱས་ཙང་དེ་མར་གདན་འདྲེན་ཞུ་ཐུབ་པ་ཚོ་ཞེ་དྲག་རླབས་ཆེན་རེད་བསམ་འདུག་རྫོང་དཀར་ཆོས་སྡེ་དེ་ཙམ་དུ་མ་ཟད་པའི་སྐུ་ཐང་རྙིང་པ་དང་ཆོས་ཆས་ཀྱི་རིགས་མང་པོ་ཞེ་པོ་ཅིག་གི་གདན་འདྲེན་ཞུ་ཐུབ་པ་བྱུང་ནས། ལྡི་ལི་བོད་ཁང་གསར་པ་བཙུགས་པའི་སྐབས་ལ་ཡ། ལྡི་ལི་བོད་ཁང་གི་འགྲེམས་སྟོན་གྱི་ནང་ལ་ཡོད་པའི་སྐུ་ཐང་མང་ཆེ་བ་ཅིག་རྫོང་ཆོས་ནས་གཡར་པོ་ཞུས་པ་རེད། ད་གཡར་པོ་ཞུས་པ་བྱས་ཏེ་རྗེས་མ་ཁ་ཤས་མར་སློག་གནང་ཡོད་རྒྱུ་རེད། ད་ལྟ་ཁ་ཤས་མར་མ་སློག་པ། བོད་ཁང་རང་ལ་ལུས་བསྡད་པ་དང་། ཅིག་ཅར་རྡ་རམ་ས་ལ་ཡར་གདན་འདྲེན་ཞུ་བ་དེ་འདྲའི་ཡོད་སྲིད་པ་རེད་བསམ་འདུག་གང་ལྟར། འདི་རྒྱ་གར་ལ་གདན་འདྲེན་ཞུ་ཐུབ་པ་དང་། ཨ་ནི་གཅིག་གིས། དཔེར་ན་སྐུ་ཐང་དེ་ཚོ་ཡིན་པ་ཡིན་ནའི། ཧུན་སུར་ར་བ་ད་གཞིས་ཆགས་གཅིག་ལ་ནང་བཞུགས་བསྡད་པ་ཡིན་ན། སྤྱིར་བཏང་ཁོ་སྐུ་གསུང་གི་རྟེན་བྱིན་རླབས་ལ་ཡ་ཆེ་ཆུང་གང་ཡོད་མ་རེད་དེ། བསྟན་པ་དང་འགྲོ་བའི་དོན་རླབས་ཆེན་བོད་ཁང་ནང་འགྲེམས་སྟོན་བྱས་ནས་བཞག་པ་ནང་བཞིན་ཡོང་ཡ་ཁག་པོ་རེད་པ། དེ་འདྲ་ཡིན་ཙང་། ད་རེས་ཝ་ཏི་བཟང་པོའི་རྣམ་ཐར་ཕྱོགས་བསྡུས་ནང་ལོགས་ལ་ཡ་ཡིག་ཆ་རྙིང་པ་གང་ག་རུག་རུག་བཟོས་ཡོད་པ་དང་། གཞུང་གཞན་པ་ནས་ག་རེ་ཡོད་པ་བྱས་ཏེ་ཟུར་འདོན་བྱས་ནས་བཀོད་པ། དེ་ཚོ་ད་ཉམས་ཞིབ་ཀྱི་འགྲོས་དང་མཐུན་པ་དང་ཞིབ་ཚགས་པོ་ཞེ་དྲག་ཡག་པོ་བྱུང་ཤག་བསམ་པ་རེ་བྱུང་། ད་ད་ག་ནང་བཞིན་ཕྱག་དེབ་གཉིས་པ། མང་ཡུལ་སྐྱིད་གྲོང་གི་བྱུང་བ་དེ་རེད། མང་ཡུལ་སྐྱིད་གྲོང་ཟེར་ཡ་དེ་སྤྱིར་བཏང་བོད་ཀྱི་ཆོལ་ཁ་གསུམ་གྱི་ས་ཁུལ་མང་པོ་ཅིག་ཡོད་པའི་ནང་ནས། ཆོས་སྲིད་གཉིས་ཀའི་ཐོག་ནས་ས་ཁུལ་དམིགས་བསལ་བ་ཅིག་རེད། སྐྱིད་གྲོང་དང་མང་ཡུལ་གྱི་མིང་དེ་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་ལོ་བརྒྱད་དགུ་བཅུ་བཅུ་ཡིན་པའི་སྐབས་ནས་གྲྭ་ས་མ་སླེབས་གོང་ནས་གོ་མྱོང་། ཕྲན་བུ་ཤེས་ཀྱི་ཡོད། དེ་གོ་མྱོང་ཡ་ག་རེ་ཟེར་ན། མི་ལ་རས་པའི་རྣམ་ཐར་ནས་ཅིག་གོ་གི་ཡོད་རེད། རྣམ་ཐར་དང་གསུང་མགུར་དེ་ཚོའི་ནང་ནས། ལྷག་པར་དུ་མང་ཡུལ་སྐྱིད་གྲོང་སྐོར་ང་རའི་བསམ་བློའི་ནང་ལ་དད་པ་རབ་སྐྱེ་ཡ་དང་གཅིག་གི་མོས་པ་རབ་ཡོང་ཡ་དེ། རྒྱལ་བ་འཇམ་དཔལ་རྒྱ་མཚོས་མཛད་པའི་དཀའ་ཆེན་གྱི་རྣམ་ཐར་དེ། ང་ཕྲུ་གུ་ཆུང་སྒང་ནས་ངའི་རྒན་ཡོལ་འཛོམས་ནས་ད་བར་དེ་བླ་མཆོད་ཁྲིད་ཡིག་ཆེན་མོ་དེ་ཚོ་ཀློག་པའི་སྐབས་ལ་ཡ་དེ་ངས་ཀློག་དགོས་རེད་ཟེར་ནས་དཀའ་ཆེན་གྱི་རྣམ་ཐར་ངས་ཕྲུ་གུ་ཆུང་ཆུང་སྒང་ཀློག་མྱོང་། དཀའ་ཆེན་གྱི་རྣམ་ཐར་ཀློག་པའི་སྐབས་ལ་ཡ། སྐྱིད་རོང་བསམ་གཏན་གླིང་གི་གནས་ཚུལ་དེ་གལ་ཆེ་བ་ཞིག་རེད། ད་ཆ་ཚང་བྱས་པ་ཡིན་ན་བཀྲ་ཤིས་བསམ་གཏན་གླིང་ཞུ། ད་ནི་ང་ཚོའི་ཡོངས་གྲགས་ང་ཚོ་དཀའ་ཆེན་རྣམ་ཐར་ནང་འགྲོ་བའི་སྐབས་ལ་ཡ་སྐྱིད་རོང་བསམ་གཏན་གླིང་ཟེར་ལབ་ཀྱི་རེད། སྐྱིད་རོང་ཟེར་ཡག་གི་གྲོང་ཟེར་ཡག་གི་ཚིག་དེ་ཟུར་ཆག་ནས་རོང་ཟེར་ལབ་བསྡད་རེད་བ། སྐྱིད་རོང་བསམ་གཏན་གླིང་ཟེར་ངག་རྒྱུན་ལ་ཡ་དེ། སྐྱིད་རོང་བསམ་གཏན་གླིང་ལ་ག་འདྲས་བྱས་ནས་བཞུགས་པ་དང་ཆོས་འཆད་ཉན་ག་རེ་གནང་པ་ཚོ་ཞིབ་ཚགས་པོ་བྱས་ནས་དཀའ་ཆེན་གྱི་རྣམ་ཐར་ནང་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ། གུ་རུ་རིན་པོ་ཆེ་ཐོག་མ་བོད་ལ་ཕེབས་པའི་སྐབས་ལ་ཡ། དུས་ཚོད་མི་ཉུང་བ་ཅིག་བཞུགས་ས་གི་དངོས་གྲུབ་ཕུག་ཟེར་ཡ་དེ་ད་ཡོངས་གྲགས་ཀྱི་སྒྲུབ་ཕུག་ཅིག་རེད། དེ་ནས་བྲག་དཀར་རྟ་སོ་གིས་མཚོན་པའི་མི་ལ་རས་པའི་སྒྲུབ་གནས་མང་པོ་དེའི་གཡས་གཡོན་དང་ཐག་ཉེ་ས་དང་རུམ་པ་ཁོ་ན་དུ་ཡོད་དུས་སྐབས་དེའི་དབང་གིས་གོ་བསྡད་པ་ཅིག་རེད། རྗེས་མ་གྲྭ་སར་སླེབས་ནས་ཚེ་མཆོག་གླིང་གི་ད་རི་ཁྲོད་ཟེར་ལབ་ཀྱི་རེད། དཀའ་ཆེན་ཆོས་ཀྱི་རྒྱལ་མཚན། རྒྱལ་བ་འཇམ་དཔལ་རྒྱ་མཚོས་ཡོངས་འཛིན་གནང་ནས་བོད་ལ་མར་ཕེབས། དབུས་ལ་མར་ཕེབས་པའི་རྗེས་ལ་ཡ། ད་རྒྱལ་བ་རིན་པོ་ཆེ་མཚན་བཞེས་གནང་། དགེ་བཤེས་མཚན་བཞེས་གནང་། སློབ་གཉེར་བྱས་མཐར་སོན་གནང་པའི་རྗེས་ལ་ཡ་ད་པུ་ཏ་རྩེ་ལ་བཞུགས་ཡ་དེ་བུ་སུ་དོག་པོ་འདུག་ཕྱི་ལོགས་ལ་ཕར་རི་ཁྲོད་ཅིག་ལ་ཕེབས་ཀྱི་ཡིན་གསུངས་དུས་སྐབས་ལ། ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོས་ངས་བསྡད་ས་ནས་ཁ་ཐུག་མཇལ་ཐུབ་ས་ཅིག་ལ། བྱོན་རོགས་གནང་ཞུས། དེ་རྩེ་ཆོས་གླིང་དེ་རྩེ་ཕོ་བྲང་མདུན་དག་རེད། རྩེ་ཕོ་བྲང་གི་རབ་གསལ་ནས་ཕར་གཟིགས་ཀྱི་ཡིན་ན་རྩེ་ཆོས་གླིང་ཆ་ཚང་གཟིགས་ཀྱི་རེད། ཆུ་དཀོན་པོ་ཞེ་པོ་ཅིག་རེད་དེ་དཀའ་ལས་བརྒྱབ་ནས་དེ་ཆུ་བཏོན་བྱས་དཀའ་ཆེན་གྱི་གདན་ས་དེ་ཕ་གི་རྩེ་ཆོས་གླིང་ལ་ཡོད་རེད། 57གྱི་ལོ་ལ། 1957གྱི་ལོ་ལ་རྩེ་ཆོས་གླིང་ལ་ཡ་སྐྱབས་རྗེ་རྡོ་རྗེ་འཆང་གིས་བླ་མ་མཆོད་པའི་བཀའ་ཁྲིད་གནང་བ་རེད། བླ་མཆོད་ཁྲིད་ཆེན་མོའི་ཐོག་ནས་དཀའ་ཆེན་ཞྭ་སེང་གི་སྐུ་དམར་གདུང་དེ་ཕ་གི་མཇལ་རྒྱུ་ཡོད་རེད། འོ་དེ་དུས་རྩེ་ཆོས་གླིང་ཕྱིན་པའི་སྐབས་ལ་ཡ་བསམ་བློའི་ནང་ལ་ད་སྐྱིད་རོང་བསམ་གཏན་གླིང་ཟེར་ཡ་དེ་འདི་འདྲས་ཅིག་རང་ཡོད་རེད། བོད་ཀྱི་ནང་ལ་གདན་ས་ཆེན་པོ་མང་པོ་ཡོད་རེད་དེ། གདན་སའི་གཙུག་ལག་ཁང་དང་གྲྭ་པའི་བཞུགས་ཤག་དང་བཅས་ཏེ། འདུལ་བ་ནས་བཤད་པ་ནང་བཞིན་གྱི་སྤྱོད་ལམ་བཞེས་གཞུང་དང་རུང་ཁང་བཅས་ཡ་དང་། ཨ་ནི་གཙུག་ལག་ཁང་དང་དྲི་གཙང་ཁང་དང་། དེ་ཚོ་བའི་རིམ་པ་ལས་ཀྱི་མཚམས་དུ་གང་ག་ཆ་ཚང་ཡོད་པ་ཅིག་བོད་ལ་རྩེ་ཆོས་གླིང་ནང་བཞིན་མཇལ་ཡ་དཀོན་པོ་ཡོད་རེད། བྱས་ཙང་རྩེ་ཆོས་གླིང་མཇལ་དུས་སྐབས་ལ་ཡ་སྐྱིད་རོང་བསམ་གཏན་གླིང་ཟེར་ཡ་ད་འདི་འདྲས་ཅིག་ཡོད་ཡིན་པ་རེད། སྐྱིད་རོང་བསམ་གཏན་གླིང་ཡང་དཀའ་ཆེན་ཁོ་རང་སྐུ་ཚེའི་སྐབས་ལ་གསར་སྐྲུན་གནང་བ་ཡིན་ཙང་དེ་ཚོ་གང་ག་འདུལ་བ་མཐུན་པ་ཞེ་པོ་ཅིག་གནང་ཡོད་པའི་བྱུང་རབས་འདུག་བ། འདུག་སེ་བྱས་ནས་བོད་མི་ཚང་མའི་བསམ་བློའི་ནང་ལ་མི་ལ་རས་པ་དང་གུ་རུ་རིན་པོ་ཆེ་དང་དཀའ་ཆེན་ཡེ་ཤེས་རྒྱལ་མཚན་ལ་སོགས་པ་ད་འདི་ནང་ལ་གྲུབ་ཐོབ་དང་བླ་མ་མང་པོའི་མཚན་འདི་ནང་ལ་བཀོད་ཞེས་ཚང་མས་ད་བོད་པའི་སྤྱི་ཚོགས་ནང་དེ་ཙམ་གྲགས་ཆེ་བ་མིན་པ་ཡིན་ནའི། དེ་ནས་ཉེ་ཆར་བྱུང་བའི་སེར་བྱེས་མཁན་ཟུར་ལྟ་བུ་ཡིན་ན་ད་ང་ཚོ་རྒྱུན་རིང་པོ་མཇལ་མྱོང་ཡག་གི་མཁས་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཞེ་དྲག་གི་ཐུགས་བརྩེ་ཆེན་པོ་གནང་ཡོད་ཅིག་རྒྱ་གར་དང་རྒྱ་ནག་ཆེ་ཆུང་གཉིས་ཆ་ལོགས་ལ་ཡ་ཆིབས་ཞབས་ལ་ཁྲིད་གནང་ཡོད་རེད། ངའི་རྒན་ཡོངས་འཛིན་དམ་པ་ཁོ་ན་ཡིན་ཞེ་དྲག་ཐུགས་མཐུན་པོ་རེད། ག་དུས་མཇལ་བ་ཡིན་ནའི་ཞེ་པོ་ཅིག་གི་རྟགས་གསལ་བཏང་རེས་གནང་ནས་དཔེ་འཁྲུག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྐྱེས་བུ་དམ་པ་དེ་ཚོ་བརྒྱུད་ནས་ཨ་ནི་ང་ཚོས་ཡུལ་ལུང་ལ་རྩོད་པ་བྱས་པའི་སྐབས་ལ། ད་ཡུལ་ལུང་དེ་སྤྱིར་བཏང་པ་ཅིག་དང་ཕལ་པ་ཅིག་མ་ཡིན་པ་ཁྱད་དུ་འཕགས་པ་ཅིག་ཡིན་པ་དེ་ར་འཕྲོད་ཀྱི་འདུག་ཨང་། ད་དེ་ཚོ་ད་ཞར་བྱུང་ཙམ་ཅིག་རེད། གང་ལྟར་དེབ་འདི་གཉིས་ཆ་ལོ་བྱུང་བ་རིག་པ་དང་འབྲེལ་བ་ཡོད་པའི་དེབ་རེད། བྱུང་བ་རིག་པ་དང་འབྲེལ་བ་ཡོད་པའི་དེབ་དེ་ང་ཚོ་བོད་པའི་སྲོལ་རྒྱུན་གྱི་ནང་ལ་ཞེ་དྲག་ཡག་པོ་ཅིག་ཡོད་མ་རེད། ངས་ག་དུས་ཡིན་ནའི་བོད་པའི་རིག་གནས་ཀྱི་ནང་ལ་ཡ་བྱུང་བ་རིག་པ་དེ་ཏོག་ཙམ་ཞན་ཆ་ཡོད་པ་དང་སྟོང་ཆ་ཡོད་པ་ཅིག་རེད་ཟེར་ནས་ལབ་པའི་མྱོང་ལ། དེབ་དེ་འདྲའི་འགོ་བརྗོད་ནང་བྲིས་མྱོང་། བྱུང་བ་ཟེར་ཡ་དེ་ལྟ་བུའི་བྱུང་བ་ཟེར་ཡ་དེ་དབྱིན་ཇིའི་སྐད་ལ་ཧིས་ཊོ་རི་ཟེར་ལབ་ཀྱི་རེད། ཧིན་དིའི་སྐད་ལ་ཡ་ཨི་ཏི་ཧཱ་ས། ཨི་ཏི་ཧཱ་ས་ཞེས་པ་དེ་སྒྲ་ཐད་སྒྱུར་བྱས་པ་ཡིན་ན་དེ་ལྟ་བུའི་བྱུང་བ་ཟེར་ཡ་དེ་རེད། དེ་དང་རྟོགས་པ་བརྗོད་པ་དང་། གླེང་གཞི་དང་། སྐྱེས་པའི་རབས་ཟེར་ཡ་དེ་ཚོ་ལོ་རྒྱུས་ལྟ་བུ་བཤད་པ་འདྲ་མཚུངས་འདྲ་མཚུངས་ཡོད་རེད་དེ། ཡིན་ནའི་དངོས་གནས་དེ་ལྟ་བུའི་བྱུང་བ་ཆགས་དང་མི་ཆགས་ཀྱི་གནས་སྟངས་དེ། དེ་བྱུང་གི་རིག་པའི་གཞུང་ལུགས་ཁོ་རང་གི་ངོས་ནས་བལྟས་པ་ཡིན་ན། བོད་པའི་གནའ་རབས་དེ་ཚོར་ཞན་ཆ་ཡོད་རེད། ད་ལྟའི་བོད་པའི་གནའ་རབས་ཀྱི་བྱུང་བ་རིག་པའི་གནས་སྟངས་བཙལ་ས་ཀྱི་ཡིག་ཆ་ད་གིན་བཀའ་གནང་སོང་། ཡིག་ཆ་དཀོན་པོ་རེད་ཟེར་ཡ་དེ་དངོས་གནས་རེད། ང་ཚོའི་ཆབ་སྲིད་ཀྱི་བསམ་ཚུལ་ཅིག་ཡོད་པའི་ ཐོག་ནས་ཡིད་འཇོག་བྱས་པ་དེ་དཀོན་པོ་ཞེ་དྲག་རེད། ད་ད་ལྟ་བོད་ཀྱི་འདས་པའི་བྱུང་བ་མང་ཆེ་བ་ཅིག་ག་ནས་རག་གི་ཡོད་རེད་ཟེར་ན། ཆོས་འབྱུང་དང་རྣམ་ཐར་ཁག་ནས་རག་གི་ཡོད་རེད། བླ་མ་ཚོའི་རྣམ་ཐར་ད་ཕལ་ཆེ་བ་ཅིག་ལ་ཡོད་རེད། ད་དེ་ང་ཚོས་ཉམས་ཞིབ་བྱེད་ཡག་གི་འབྱུང་ཁུངས་གཙོ་བོ་རབ་ཅིག་རེད། དེ་ནས་ཆོས་འབྱུང་མང་པོ་ཡོད་རེད། ཆོས་འབྱུང་དེ་ཚོ་ད་ལྟ་ཆོས་འབྱུང་དང་རྒྱལ་རབས་འབྲེལ་བསྡད་པ་དེ་འདྲ་ཡོད་རེད། དེ་མ་གཏོགས་ཅིག་གིས་སྤྱི་ཚོགས་དང་གང་ཟག་ཕལ་པའི་བྱུང་བ་དེ་དཀོན་པོ་ཞེ་དྲག་རེད། དེ་ཕལ་ཆེར་རྒྱ་གར་ལ་དེ་འདྲ་པོ་མེད་འགྲོ། གྷན་དྷི་ཇི་གི་ཧིན་སྭ་རཱ་ཇི་ནང་ན་རྒྱ་གར་གྱི་ལོ་རྒྱུས་ཚང་མ་ལ་རྒྱལ་རབས་རེད་མ་གཏོགས་ལོ་རྒྱུས་མ་རེད་ཟེར་གསུངས་ཡོད་རེད། ད་རྒྱལ་རབས་ཟེར་དུས་ག་ལ་རྒྱལ་པོ་ཚོས་ག་རེ་བྱས་པ་རེད། དམག་ག་ཚོད་འཛིངས་པ་རེད། མི་ག་ཚོད་བསད་པ་རེད། རྒྱུ་ག་ཚོད་འཕྲོག་པ་རེད་ཟེར་དེ་བྱས་དེ་མ་གཏོགས་ཅིག་ཞིང་པ་ཕལ་པ་ཅིག་དང་བཟོ་པ་ཕལ་པ་ཅིག་གིས་མི་ཚེ་ག་འདྲ་སྐྱེལ་བ་རེད་དེ་ཡོད་མ་རེད་པ། བྱས་ཙང་དེ་ཚོ་ནང་ནས་སྒྲུབ་དགོས་དུས་སྐབས་ལ་ཡ། དངོས་གནས་བྱུང་རབས་དང་མཐུན་པ་ག་ཚོད་རག་གི་འདུག་ལོ་རྒྱུས་ཀྱི་ངོ་བོ་ལ་ཡ་ག་ཚོད་རག་གི་འདུག་རྟོགས་པ་བརྒྱུད་པའི་ངོ་བོ་ལ་ཡ་ག་ཚོད་རག་རྟོགས་པ་བརྒྱུད་པ་ཟེར་ཡ་དེ་གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་དེ་བྱེད་དེ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ། ལུམ་བི་ནི་ལ་སྐུ་བལྟམས་པ་རེད་ཟེར་ཡ་དེ། དེ་ལྟ་བུའི་བྱུང་བ་རེད། ལུམ་བི་ནི་ལ་སྐུ་བལྟམས་པ་ད་ག་སངས་རྒྱས་ཀྱིས་གོམ་པ་བདུན་སྤོས་གནང་བ་རེད། གོམ་པ་བདུན་གྱི་འོག་ལ་པདྨ་བདུན་འཁྲུངས་པ་རེད། བརྒྱ་བྱིན་དང་ཚངས་པ་འོངས་ནས་སྐུ་ཁྲུས་གསོལ་བ་རེད། ན་བཟའ་ཕུལ་བ་རེད་ཟེར་ཡ་དེ་བྱས་དེ་རྟོགས་པ་བརྒྱུད་པ་རེད། འཇིག་རྟེན་ཕལ་པའི་བྱུང་རབས་ཀྱི་ནང་ལ་བརྩི་གི་མ་རེད། བྱས་ཙང་དེ་འདྲའི་གི་དབྱེ་བ་ཕྱེ་ཡ་དེ། ནུབ་ཕྱོགས་པ་ཚོས་ང་ཚོ་ལ་ཡ་ཟུར་ཟ་བྱས་པའི་སྐབས་ལ། ཁྱེད་ཚོའི་བྱུང་རབས་དང་སྒྲུང་གཉིས་པོ་དེ་ཁྱད་པར་ཞེ་དྲག་ཡོད་མ་རེད་བཤད་ཀྱི་རེད། The history and his story. History དང་his story གཉིས་པོ་དེ་དབྱེ་བ་ཕྱེ་གི་མི་འདུག་བ། གང་ག་མཉམ་དུ་སྤྲད་ཀྱི་འདུག་བ། ལབ་པ་རེད། བྱས་ཙང་དེ་ལྟ་བུའི་ཞན་ཆ་དེ་ད་དེ་རིང་སང་ཉིན་འདས་པའི་ལོ་ཁ་ཤས་ཀྱི་ནང་ལ་བསྐང་གི་ཡོད་པ་དང་། མ་འོངས་པ་ལ་ཡང་བསྐང་ཐུབ་ཡག་གི་གནས་བབ་ཅིག་ཡོད་པ་དེ་ད་ང་ཚོ་གསལ་པོ་བྱས་མཐོང་ཐུབ་ཀྱི་འདུག་དེ་ཞེ་དྲག་གི་མི་རིགས་གཅིག་གི་འགྱུར་འགྲོས་ཀྱི་ནང་ལ། སྤྱིར་བཏང་འགྱུར་འགྲོས་ཟེར་ཡ་དེ་དངོས་པོའི་གཤིས་ལུགས་རེད། མི་རིགས་གཅིག་གི་འགྱུར་འགྲོས་ཀྱི་ནང་ལ་སྤོབས་པ་ཅིག་ཡོད་པ་ཅིག་ད། གང་ཡིན་ཟེར་ན། 59 ནས་79དེ་བར་དུ་ལོ་གྲངས་མང་པོ་ཅིག་རིང་ལ་གཞོན་སྐྱེས་ཀྱི་ནང་ལ་རྩོམ་ཡིག་ལ་དོ་སྣང་ཡོད་མཁན་དང་ཉམས་ཞིབ་ལ་དོ་སྣང་ཡོད་མཁན་ཡིད་འཇོག་བྱེད་ཐུབ་མཁན་དཀོན་པོ་རེད་ཅེས་བོད་ཕྱི་ནང་གཉིས་ཆ་ལ་ཆགས་བསྡད་སོང་། གལ་སྲིད་རྩོམ་ཡིག་འབྲི་མཁན་དང་ཉམས་ཞིབ་བྱེད་མཁན་ཅིག་ཡོད་པ་ཡིན་ནའི། མང་ཆེ་བ་ཅིག་སྲོལ་རྒྱུན་རིག་པའི་ལམ་ཁོ་ནར་བརྟེན་ནས་འགྲོ་བ་མ་གཏོགས། སྲོལ་རྒྱུན་གྱི་ལམ་ཁོ་ན་ལ་བརྟེན་ནས་འགྲོ་བ་མ་གཏོགས། ང་ཚོ་དེང་རབས་ཀྱི་ལད་ཟློས་བྱེད་དགོས་ཡ་དེ་དཔེ་ལྟ་དགོས་ཡ་དེ་གལ་ཡོད་མ་རེད་དེ། དེང་རབས་ཀྱི་ཐབས་ལམ་གྱི་ནང་ལ་ང་རང་ཚོས་བླང་འོས་པ་དང་བླང་དགོས་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོ་བླངས་ནས་གང་ལྟར་དེ་རིང་སང་ཉིན་ང་ཚོས་ཡིད་འཇོག་བྱས་པ་ཡིན་ན། ཕྱི་ནང་གི་མི་སུས་བལྟས་པ་ཡིན་ན་ཡང་། འདི་ཚད་ལྡན་རེད་ཤག་བསམ་པ་རེ་ཅིག་ཆ་འཇོག་བྱེད་ཐུབ་ཡ་ཅིག་འདི་སྒྲུང་གཏམ་རེད་མི་འདུག་བྱུང་རབས་རེད་ཤག་ཟེར་ལབ་ཐུབ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་རིང་སང་ཉིན་བྱུང་རབས་ཙམ་མ་ཡིན་པའི་གཞུང་ཆེན་མོའི་ཐོག་ལ་ཡིད་འཇོག་བྱེད་མཁན་ཡང་རིམ་པས་ཡོང་བསྡད་ཀྱི་འདུག་བོད་གཞུང་གི་ན་གཞོན་ཚོ་ནང་ལས་ཡོང་གི་འདུག་བཙན་བྱོལ་གྱི་ནང་ལོགས་ལས་ད་འདས་པའི་ལོ་བཅུ་གྲངས་ཅིག་གི་ནང་ལ། 15 20ནང་ལ་ཕལ་ཆེར་ངས་འདུག་དོ་སྣང་བྱེད་དུས་སྐབས་ལ་ཕྱི་ལོ་2000གི་རྗེས་ལ་ཡ་ཞེ་དྲག་ཡར་རྒྱས་ཕྱིན་སོང་བསམ་བསམ་རེ་ཞིག་འདུག་བྱས་ཙང་དེ་ཡིན་ཙང་ང་ཚོ་ད་མ་འོངས་པ་ལ་ཡ་མཁས་པའི་བྱ་བ་བྱེད་མཁན་གྱི་མི་ཞེ་དྲག་དཀོན་པོ་ཆགས་ཡག་གི་དོགས་ཟོན་དེ་ཕལ་ཆེར་བྱེད་དགོས་ཡ་མི་འདུག་བསམ་པ་རེ་བྱེད། ཨ་ཤུ་ཨ་སན་ཚུ་བར་བ་ད་དབུགས་ཆུང་བ་ལྟ་བུ་ཅིག་དབུགས་དབྱུང་ཐུབ་མཁན་རབ་ཅིག་མཐོང་བསྡད་ཀྱི་འདུག་དེ་ང་ཚོའི་གཏམ་བཟང་རེ་ཅིག་རེད། ད་དམིགས་ཀྱིས་བཀར་ནས་དེབ་འདི་གཉིས་ནང་ཆ་མཚོན་པ་ཡིན་ན། དབྱིན་ཇི་སྐད་ལབ་སྟངས་ཅིག་ཡོད་རེད། Comprehensive ཟེར་དང་Exhaustive ཟེར་ཅིག་རྒྱས་ཤིང་རྒྱས་པ། ཡང་མིན་ན་ཐམས་ཅད་ཚང་བ། ད་ཐམས་ཅད་ཚང་བ་ཟེར་ཡ་དེ། Exhaustive ཟེར་ཡ་དེ་ཡོང་ཡ་ཁག་པོ་རེད། ཡིན་ནའི་ད་ལྟ་འདི་དེབ་གཉིས་ཀྱི་ནང་ལོགས་ལ་ཡ། གནས་ཚུལ་མཁོ་བསྡུ་བྱས་ནས་རུག་རུག་བཟོས་པ་དེ། ཕལ་ཆེར་ད་ཐམས་ཅད་ཚང་བ་exhaustive རེད་ཟེར་ལབ་ནས་མི་འགྲིག་པ་མེད་པར་མཐོང་སོང་། བྱས་ཙང་འདི་རྩོམ་སྒྲིག་གནང་མཁན་ཚོ་དང་། རྩོམ་སྒྲིག་གནང་མཁན་ལ་ཡ་རོགས་པ་བྱེད་མཁན། ད་ག་ནང་བཞིན་བརྗོད་བྱ་གི་ཡིག་ཆ་མཁོ་འདོན་གནང་མཁན། ཨ་ནི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་ནས་པར་ལ་སོགས་པ་རྒྱབ་མཁན་ཁྱེད་རང་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་ཡོད། ད་མུ་མཐུད་ནས་འདུག་སེ་གནང་ཐུབ་ན་ཡག་པོ་ཡོད་རེད། ད་ད་རིང་འདི་ཆོས་སྲིད་གཉིས་ཀ་ལོག་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཤག་ཨ་ནི་ད་རིང་འདི་ཞལ་མཇལ་བྱེད་ཡ་དེ་ང་རང་བཅར་ཐུབ་པ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན།